རྣམ་པ་ཚོ་ཁམས་བཟང་། ད་རེས་ཀྱི་བརྙན་ཐུང་འདིའི་ནང་ལ་ཡིན་ན་རང་ཉིད་ཀྱི་བོད་ཀྱི་ཡིག་གཟུགས་སྐོར་ཞུ་གི་ཡིན། ད་ཡང་བརྙན་ཐུང་འདིའི་ནང་ལ་རང་ཉིད་ཡིག་གཟུགས་མཁས་དབང་ཆེན་པོ་དང་ཨ་ནི་དེ་ཆ་ཡིག་གཟུགས་ཀྱི་སློབ་གྲྭ་དང་ཡིག་གཟུགས་བྲིས་ན་ཕན་པ་འདི་འདྲའི་སེམས་པ་ག་འདྲའི་སོགས་རེད། ཞིབ་པོ་དང་ལྷོད་པོ་འདི་འདྲ་ཆགས་ཀྱི་རེད། བརྡ་ཁྱབ་འདི་འདྲ་མེད་ལ་གཙོ་བོ་རེད་ཅེས། ཉེ་ཆར་དེབ་ཅིག་བལྟས་པ་དེའི་ནང་ལ་བོད་ཀྱི་ཡིག་གཟུགས་ཀྱི་ལོ་རྒྱུས་ཆ་ཚང་པོ་འདུག་བྱས་ཙང་འདི་གར་ཁྱེད་རྣམ་པ་དང་མཉམ་སྤྱོད་ཞུས་པ་ཡིན་ན་ཁྱེད་རང་ཚོས་ཀྱི་རྗེས་མ་བོད་ཡིག་གི་ཡིག་གཟུགས་དེ་འབྲི་ཡག་ལ་དོ་སྣང་དང་དོ་ཁུར་བྱེད་ཡག་དེ་བཞིན་གྱི་སོ་སོའི་གི་དགའ་ཕྱོགས་རྙེད་ཡག་ལྷག་པར་དུ་རང་ཉིད་ཀྱི་གཤིས་ཀ་དང་འཚམ་པའི་གི་ཡིག་གཟུགས་ཀྱི་རྣམ་པ་ཅིག་རྙེད་ཡག་ཐོག་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་ལ། སྤྱིར་ཡིན་ན་ད་ཡིག་གཟུགས་ཅིག་མཐོང་དུས་ཙམ་ནས་མི་དེའི་གཤིས་ཀ་ག་འདྲ་ཡིན་མིན་ཅིག་ཧ་གོ་གི་རེད་ཟེར་སྲོལ་ཡོད་རེད་ལ། ལྷག་པར་དུ་ད་བོད་ཡིག་གི་ཡིག་གཟུགས་དེའི་ཐོག་ལ་ཡིན་ན་ཨ་ནི་བལྟས་པ་ཡིན་ན་རང་སོ་སོ་མདོ་དབུས་ཁམས་གསུམ་ག་ནས་ཡིན་མིན་དང་དེ་བཞིན་གྱི་རང་གཤིས་དེ་དེ་བས་ཀྱང་གསལ་བར་མཐོང་ཡག་ལ་རྒྱུ་མཚན་འདུག་བསམ་གྱི་ལ། གང་ཡིན་ཟེར་ན་ད་བཙན་པོའི་དུས་རབས་ནས་བྱས་བྱས་ཡིག་གཟུགས་ཡིན་མཁན་ཚོས་ཡིག་གཟུགས་མང་པོ་ཅིག་བཙན་པོ་ཕུལ་དུས་ཟེར་ནས་ཨ་ནི་ཡིག་གཟུགས་རེ་འགའ་བསྟོད་བསྔགས་གནང་ཡག་དང་ཡིག་གཟུགས་རེ་འགའ་ཡང་དམའ་འབེབས་གནང་ཡག་ཨ་ནི་མདོར་ན་ཡིག་གཟུགས་ཁག་མི་འདྲ་བའི་གི་ཡིག་དཔེ་ལ་གཞི་བྱས་དེ་ཚོ་མིང་འཚམ་པོ་དང་མིང་འདྲ་པོ་མང་པོ་ཅིག་ཐོན་ཡོད་རེད་ལ། ཡང་དང་པོ་དེ་ཡིན་ན། དུས་རབས་7པའི་དུས་དཀྱིལ་ལ་བོད་ཀྱི་ཡིག་མཁན་གྱི་སྲོལ་གཏོད་པ་པོ། ཐོན་མི་སམ་བྷོ་ཊས་ཀྱི་དབུ་ཅན་དང་དབུ་མེད་གཉིས་བཏོན་གནང་བྱས། ཨ་ནི་ལྷ་སའི་གི་རྡོ་རིང་ཐོག་ལ་འཁོད་པའི་རྗེས་ཡིག་གཟུགས་འདི་ནི་བེར་ནག་ནཱ་ག་བགྲད་འདྲ་ཞུས་ཡོད་པ་དང་། དེ་ནས་རྗེས་བཙན་པོ་རིམ་བྱོན་གྱི་སྐབས་ལ་ཡིན་ན་ཡིག་གཟུགས་ལ་གཙང་ཡིག་བྱ་ཕོ་འཇོལ་བ་འདྲ་བ། དེ་བཞིན་གྱི་ཕྱིང་དཀར་སྟེང་དུ་བཀྲམ་པ་འདྲ་བ། མུ་ཏིག་སྟར་ལ་བརྒྱུས་པ་འདྲ་བ། ཆུ་ནང་ནས་ཉ་ཕོ་ཐོན་པ་འདྲ་བ། སེང་གེ་གནམ་མཆོངས་འདྲ་བ་སོགས་ཀྱི་ཡིག་གཟུགས་དེ་འདྲའི་ཁག་མང་པོ་འདུག་ག་ད་དེ་ནས་གཙོ་བོ་རེད་ཅེ་ད་ང་ཚོའི་གི་ད་ལྟ་གཙང་པའི་ངོས་ལ་ཡིན་ནའི་རེད། རྒྱལ་རྩེའི་ངོས་ཀྱི་མི་དེ་ཚོ་ཡིག་གཟུགས་ཡག་པོ་ཡོད་རེད་ལ། དེ་དུས་བཙན་པོ་མེས་ཨག་ཚོམ་གྱི་སྐབས་སུ་ཡིག་མཁན་གྱིས་ཕུལ་བའི་གི་གཙང་པ་དགེ་བསྙེན་ཞུ་ཡ་ཡོད་ཅེ་ཡོད་རེད། ཁོང་གི་ཡི་གེ་དེ་བཙན་པོ་ཕུལ་དུས་ཙམ་ནས་བཙན་པོས་ཀྱི་ཡི་གེ་དེ་ནི་སྟོན་པའི་གི་གསུང་རབ་བཤུས་པར་འོས། བསྟོད་བསྔགས་ཚད་མེད་དང་བསྟོད་བསྔགས་མཐོ་པོ་གནང་ཡོད་རེད། དེ་ནས་བྱས་སྐབས་དེ་དུས་ཀྱི་ད་ཡི་གེ་གཙོ་བོ་རེ་ཅིག་སྐད་གྲགས་ཆེ་བ་དེ། བཙན་པོ་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་སུ། ཡིག་མཁན་གཉིས་ཀྱིས་ཕུལ་བའི་ཡི་གེ་དེ་ཡིན་ན་ཨ་ནི་སེང་གེ་གནམ་མཆོངས་འདྲ། དེ་དུས་ཡིག་མཁན་གྱི་སྨྱུ་གུ་དེ་ཡང་ཨ་ནི་རྩ་བར་སྦས་གནང་བྱས། ཡི་གེ་ད་འདི་གའི་སྐོར་དེ་ཡིན་ན་བཙན་པོའི་དུས་རབས་སུ་བྱུང་བའི་ཡི་གེ་གི་རྣམ་པ་མི་འདྲ་བ་འདི་གའི་ཡིན་ལ། ཨ་ནི་བོད་སིལ་བུའི་སྐབས་ལ་ཡིན་ན་སྤྱིར་བཏང་དུ་ད་ཡིག་གཟུགས་ཀྱི་དེ་རིག་གནས་སོགས་དེ་ཉམས་པར་བྱས་བཞག་ལ། དེའི་གཞུག་གུ་ལ་ཡིན་ན་ཨ་ནི་བསྟན་པ་ཕྱི་དར་གྱི་སྐབས་སུ་ཡིག་གཟུགས་ཀྱི་ནང་དོན་དེ་རྗེས་ཀྱི་བརྙན་ཐུང་འདིའི་ནང་ངོ་སྤྲོད་ཞུ་གི་ཡིན། ལྷན་རྒྱས་ཚང་མས་ཀྱི་དོ་ཁུར་རེ་རེ་གནང་རོགས་གནང་། ཨ་ནི་ཁྱེད་རང་གི་ཡིག་གཟུགས་དེ་ག་རེ་འདྲ་པོ་ཡོད་པས། བོང་གུ་འཁྱག་འོག་ལ་བཏང་རྒྱུ་དེ་མ་རེད་པ།